རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཐུག་འཕྲད་གནང་སྟེ་ཕྱག་གཏོང་རེས་གནང་བ་འདི་ཡིས། ཡུལ་གཉིས་ཀྱི་བར་ལ་རྩོད་གཞི་ཅན་གྱི་ས་མཚམས་ཀྱི་རྒྱུད་དུ་ཕྱི་ལོ་2020ཐམ་པའི་ནང་ལ་འཐབ་འཁྲུག་དྲག་པོ་བྱུང་རྐྱེན་གྱིས་ཕན་ཚུན་གྱི་འབྲེལ་བ་ཇེ་སྡུག་ཏུ་སོང་བ་དེ་དག་སླར་གསོ་དང་བརྟན་ལྷིང་བཟོ་ཐབས་སུ་དམིགས་པའི་རྨང་གཞི་དེ་དག་འཛུགས་ཐབས་གནང་ཡོད་པ་རེད། རྒྱ་གར་དང་རྒྱ་ནག་གིས་རྩོད་གཞི་ཡོད་པའི་ས་མཚམས་རྒྱུད་དུ་འཁོན་འཛིན་ལྷིང་འཇགས་ཡོང་ཐབས་སུ་དམིགས་པའི་གྲོས་མཐུན་ཞིག་བཞག་སྟེ་ལོ་ལྔ་སོང་བའི་རྗེས་སུ། རེས་གཟའ་ལྷག་པའི་ཉིན་མོ་བྷི་རིག་སི་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཟུར་དུ། རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་ཀྱིས་ལྷན་འཛོམས་དེ་གནང་ཡོད་པ་རེད། सीमा पार ལོ་ངོ་བཞི་ཡི་སྔོན་དུ་ས་མཚམས་ཀྱི་གནད་དོན་གྱི་ཐོག་ལ་བྱུང་བའི་རྩོད་གཞི་འདི་ལྷིང་འཇགས་ཡོང་ཐབས་སུ་ད་རེས་བསམ་ཚུལ་གཅིག་མཐུན་བྱུང་བ་འདི་ལ་ང་ཚོས་དགའ་བསུ་ཞུ་གི་ཡོད། ང་ཚོས་ས་མཚམས་ཀྱི་རྒྱུད་དུ་ཞི་བདེ་བརྟན་ལྷིང་རྒྱུན་འཛིན་བྱ་རྒྱུ་འདི་གཙོ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱི་དབར་ལ་ད་རེས་བསམ་ཚུལ་གཅིག་མཐུན་བྱུང་བའི་མཇུག་འབྲས་སུ། རྩོད་གཞི་ཅན་གྱི་ས་མཚམས་ཀྱི་བརྒྱུད་ནས་དཔུང་དམག་འཕྲལ་མྱུར་དུ་ཕྱིར་འཐེན་བྱ་རྒྱུ་ཞིག་ཡོང་ཐབས་ཁག་པོ་ཡིན་པ་རེད། ཡུལ་གཉིས་ཀྱི་བར་ལ་ཕན་ཚུན་བློ་དོགས་དང་ཡིད་ཆེས་མེད་པའི་བར་སྟོང་ཆེན་པོ་ཞིག་ཡོད་བཞིན་པའི་རྐྱེན་གྱིས། དུས་ཡུན་རིང་པོ་དང་རྙོག་གཞི་ཆེ་བའི་བརྒྱུད་རིམ་ཞིག་གི་འོག་ལ། ཟླ་བ་མང་པོའི་རྗེས་སུ་དཔུང་དམག་ཕྱིར་འཐེན་ཞིག་བྱེད་སྲིད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཡུལ་གཉིས་ཀྱི་བར་ལ་འཕྲལ་མྱུར་དུ་འབྲེལ་ལམ་ཇེ་བཟང་དུ་འགྲོ་རྒྱུ་ཁག་པོ་ཡིན་ཀྱང་། དངོས་ཡོད་གནས་སྟངས་ཀྱི་ཤུགས་རྐྱེན་གྱི་འོག་ལ་ཕྱོགས་གཉིས་ཀས་ཕན་ཚུན་མཐུན་སྒྲིལ་ཡོང་ཐབས་བྱེད་ཀྱི་ཡོད་པ་རེད། ཞི་ཅིན་ཕིན་གྱིས། རྒྱལ་ཁབ་གཉིས་ཀྱིས་སོ་སོའི་འཛུགས་སྐྲུན་གྱི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་མཐུན་འགྱུར་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། China and India. རྒྱ་ནག་དང་རྒྱ་གར་ཡུལ་གཉིས་ཉེ་བའི་མཐུན་གྲོགས་ཤིག་ཆགས་ཀྱི་མ་རེད། ཡུལ་གཉིས་ཀྱི་འབྲེལ་བའི་ནང་ལ་བློ་དོགས་ཀྱི་རྗེས་ཤུལ་ལྟ་བུ་ཞིག་ལྷག་ཡོད་པ་དེ་འཕྲལ་མྱུར་དུ་མེད་པ་ཆགས་ཀྱི་མ་རེད། ཡིན་ན་ཡང་དེ་དང་དུས་མཉམ་དུ་རྒྱལ་ཁབ་འདི་གཉིས་ནི་ས་བབ་སྲིད་དོན་གྱི་འཁྲབ་ཚན་པ་ཞིག་ཡིན་པའི་དབང་གིས། གལ་སྲིད་ཁོང་ཚོས་ཕན་ཚུན་གྲོས་མོལ་མ་བྱས་པ་ཡིན་ན། གདམ་གའི་གོ་སྐབས་འདི་ཤོར་ཉེན་ཡོད་རེད། དེའི་བར་ན་རྒྱ་གར་དང་རྒྱ་ནག་གི་བར་ལ་དཔལ་འབྱོར་གྱི་འབྲེལ་ལམ་འདི་ཇེ་བཟང་དུ་འགྲོ་སྲིད་པ་རེད། ཕྱི་ལོ་2020ཐམ་པའི་ནང་ལ་ས་མཚམས་ཀྱི་འཐབ་འཁྲུག་འདིའི་རྗེས་སུ་རྒྱ་གར་གྱིས་རྒྱ་ནག་གི་ཚོང་འབྲེལ་གྱི་མ་རྩ་འཛུགས་འཇོག་གི་ཐོག་ལ་བཀག་འགོག་བྱས་པ་དང་། རྒྱ་ནག་གི་ལས་རྩོལ་བའི་ཆེད་དུ་འགྲུལ་སྐྱོད་ལག་འཁྱེར་གྱི་ཐོག་ལ་དམ་དྲག་གནང་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་ཚོང་པ་ཚོས་བརྗོད་དོན་བྱས་པ་ཡིན་ན། རྒྱ་གར་གཞུང་གི་དམ་དྲག་འདི་དག་ལ་བརྟེན་ནས། དཔེར་ན་རྒྱ་ནག་གི་འཕྲུལ་ཆས་ལ་བརྟེན་ནས་ཨེ་པལ་ཨའི་ཕོན་བཟོ་མཁན་ལྟ་བུའི་རྒྱ་གར་གྱི་ནང་ལ་བཟོ་གྲྭ་གསར་པ་འཛུགས་སྐྲུན་བྱེད་མཁན་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། Clearly, India trying to develop its own manufacturing. མངོན་གསལ་དུ་རྒྱ་གར་གྱིས་རང་གི་བཟོ་ལས་འཛུགས་སྐྲུན་གྱི་ནུས་ཤུགས་གོང་མཐོར་གཏོང་རྒྱུར། རྒྱ་ནག་ནས་ཚོང་ཟོག་ནང་འདྲེན་བྱ་རྒྱུ་ལ་རེ་ལྟོས་བྱེད་དགོས་ཀྱི་ཡོད་པ་དེ་དག་ནི། རྒྱ་གར་གྱི་དཔལ་འབྱོར་འཛིན་སྐྱོང་གི་ཉིན་རེའི་དགོས་མཁོའི་ཆེད་དུ་གལ་ཆེན་པོ་ཡིན་པ་གཅིག་པུ་མ་ཡིན་པར། མ་འོངས་ཕུགས་རྒྱང་རིང་པོ་ལ་རྒྱ་གར་འདི་བཞིན་བཟོ་ལས་ཀྱི་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་འགྱུར་རྒྱུར་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གི་ཕྱོགས་ལ་ཡང་དེང་སྐབས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཡག་པོ་འགྲོ་གི་མེད་པའི་གནས་ཚུལ་ཐོན་བཞིན་པ་དང་། དེ་བཞིན་ནུབ་ཕྱོགས་ཀྱི་ནང་ལ་རྒྱ་ནག་གི་ཚོང་ར་ཇེ་ཉུང་དུ་འགྲོ་བཞིན་པ་སོགས་ལ་གཞིགས་ན། རྒྱ་གར་གྱི་ཚོང་ར་འདི་ནི་རྒྱ་ནག་གི་ཆེད་དུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་རེད། དེ་བཞིན་སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་དུ། དེང་སྐབས་རྒྱ་ནག་དང་ཨ་མི་རི་ཀའི་དབར་ལ་བདེ་སྲུང་འཐབ་ཇུས་ཀྱི་འགྲན་བསྡུར་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གིས་རྒྱ་གར་དང་མཉམ་དུ་འཁོན་འཛིན་ཇེ་ཆུང་དུ་གཏོང་རྒྱུར་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། If China is going to རྒྱ་ནག་གིས་ཨ་མི་རི་ཀའི་ཕྱོགས་ནས་གནོན་ཤུགས་ཇེ་ཆེར་འགྲོ་ངེས་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་ཡིན་ན། རྒྱ་ནག་གིས་ཨ་མི་རི་ཀའི་ཕྱོགས་ནས་གནོན་ཤུགས་དེ་དག་ལ་གདོང་ལེན་བྱེད་རྒྱུར། རྒྱལ་ཁབ་གཞན་ཁག་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་བྱེད་དགོས་ངེས་རེད། དེ་འདྲ་ཡིན་ཙང་རྒྱ་ནག་གིས་རྒྱ་གར་དང་མཉམ་དུ་འཁོན་འཛིན་ཇེ་ཆུང་དུ་གཏོང་དགོས་པའི་རྒྱུ་མཚན་ཡོད་རེད། མཐའ་དོན་དུ་རྒྱ་ནག་གིས་རྒྱ་གར་དང་མཉམ་དུ་དགྲ་ཟླའི་འཁོན་འཛིན་ཇེ་ཉུང་དུ་གཏོང་རྒྱུར། མྱུར་ཚད་དུས་ཡུན་ཇི་ཙམ་འགོར་མིན་དེ་ནི། ཡུལ་གཉིས་ཀྱི་བར་ལ་རྩོད་གཞི་ཅན་གྱི་ས་མཚམས་ཀྱི་རྒྱུད་དུ་ཞི་འཇམ་བརྟན་ལྷིང་སླར་གསོ་བྱ་རྒྱུར་རག་ལས་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།